ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པའི་ཚེས་23་ནས་30་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། བོད་ཟླ་དྲུག་པའི་ཚེས་23་ནས་ཚེས་30་བར་གྱི་བདུན་གཅིག་གི་རྩིས་ཁྲ་སྐོར་ཞིབ་ཕྲ་ཞུ་བར། ཐོག་མར་བདུན་འདིའི་ནང་ཚེས་28་ལས་ཆད་འདུག་པ་དང་། ཚེས་ཆ་བཟང་བ་གཉིས་དང་འབྲིང་བ་གསུམ་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་དྲུག་པའི་ཚེས་23་དང་སྤྱི་ཟླ་བརྒྱད་པའི་ཚེས་6་རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་བཟང་བས་དེ་ཉིན་ལ་འཕྲོད་པའི་བྱ་བཞག་ཁག་ནི། ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། ཆོས་ལ་སྤྱོད་པ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་། དེ་ཉིན་གྱི་འཛེམ་དགོས་པའི་བྱ་བཞག་ནི་བུ་ཡི་གནམ་སྒོ་ཁྱེར་བའི་བྱིས་པ་བཙའ་སྟོན་དང་ཐོག་མའི་སྒོ་འདོན་མི་རུང་བ་ཡིན། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་དེའི་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ་བ་ཡིན། བོད་ཟླ་དྲུག་པའི་ཚེས་25་དང་སྤྱི་ཟླ་བརྒྱད་པའི་ཚེས་8་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོ་ཆུ་ཚོད་11་དང་སྐར་མ་48་ནས་གཟའ་སྐར་གཉིས་ཀྱི་འབྱུང་བ་ས་གཉིས་འཕྲད་པའི་ཚེས་ཆ་འབྲིང་བ་དང་། དུས་དེ་ནས་བྱ་བཞག་འཕྲོད་པ་ཁག་ནི་ལྷ་རྟེན་བཞེངས་པ། མཁར་བརྩིགས་པ། ཚེ་དང་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། ཡུལ་མཁར་ལ་མིང་འདོགས་པ་བཅས་ལ་བཟང་བ་ཡིན། དེ་ཉིན་སྔ་དྲོ་ནམ་ལངས་པ་ནས་ཆུ་ཚོད་10་དང་སྐར་མ་11་བར་ས་ཐ་བི་ཏིའི་ཕྱོགས་ནུབ་བྱང་ནས་ཤར་ལྷོ་བར་གྱུར་པའི་ཕྱོགས་དེ་གཉིས་བར་ལས་དོན་སྒྲུབ་པར་དོགས་ཟོན་དང་དེ་མིན་དེ་ཡི་སྒྲིབ་བཅོས་ངེས་པར་དུ་གནང་དགོས། ས་ཐ་བི་ཏི་མདོ་ཕྱོགས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཆར་བ་དང་ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། ཉིན་མོ་དེ་ཡི་འཛེམ་བྱ་གཞན་ནི་གཉེན་གྱི་གནམ་སྒོ་ཁེལ་འདུག་པས་རང་གི་གཉེན་ཚན་ལ་སྟོན་མོ་རིགས་བྱ་མི་རུང་བ་ཡིན། དེ་བཞིན་ཚེས་ཀྱི་ལོངས་སྤྱོད་དབང་གིས་འགྲིམ་འགྲུལ་མ་གནང་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། དེ་ཡང་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་དང་། ཡིན་ན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་དེར་ལས་དོན་ལམ་འགྲོ་ཞན་པོ་ཡོད་པས་ཐུགས་སྣང་བྱ་གལ་ཆེ་བ་ཡིན། བོད་ཟླ་དྲུག་པའི་ཚེས་26་དང་སྤྱི་ཟླ་བརྒྱད་པའི་ཚེས་9་རེས་གཟའ་ཉི་མ་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་སྐར་མ་48་ནས་འབྱུང་འཕྲོད་མེ་རླུང་འཕྲད་པས། དེ་ཉིན་ལ་བྱ་བཞག་འཕྲོད་པ་ཁག་ནི་རླུང་རྟ་གཏོང་བ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས། ས་བོན་འདེབས་པ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་ཚུགས་དང་ཉམས་གསོ། ཁྱིམ་སྤོ་བཅས་མི་རུང་བ་དང་བསྲེག་རྫས་ཁྱེར་བའི་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་འཛེམ་པ་དང་ཕྱི་བཤོལ་གནང་གལ་ཆེ་བ་ཡིན། དེ་མིན་བསྲེག་རྫས་ཀྱི་སྒྲིབ་བཅོས་གནང་དགོས་པས་ཐུགས་ལ་དགོངས་པར་འཚལ། བསྲེག་རྫས་ཀྱི་སྒྲིབ་བཅོས་སུ་མར་དཀར་པོའི་གསུར་གཏོང་ཞིང་དར་ཚོན་སེར་པོ་གནམ་ལ་འཕྱར་བས་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་དྲུག་པའི་ཚེས་27་དང་སྤྱི་ཟླ་བརྒྱད་པའི་ཚེས་10་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་7་དང་སྐར་མ་48་ནས་འབྱུང་འཕྲོད་དགེ་བའི་ལྷ་གསོལ་བྱ་བ་དང་རླུང་དར་གཏོང་བ། གོས་རྒྱན་རིགས་གསར་པ་གྱོན་པ་དང་རོལ་རྩེད་ལ་འཇུག་པ། བླ་མར་ཕྱག་ཡོན་འབུལ་བ། ཁྱིམ་གསར་འཛིན་པ། སྨན་སྦྱོར་བྱ་བ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཚོང་ལས་གསར་འཛུགས། རྟེན་བཞེངས་པ། རབ་གནས་བྱ་བ། མེ་ཏོག་དང་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། དེའི་ཉིན་ས་མཐའ་ཟིན་ཕུང་སྔ་དྲོ་ཆུ་ཚོད་7་པ་ནས་ཉིན་རྒྱབ་ཆུ་ཚོད་3་པ་བར། ཕྱོགས་བྱང་ནས་ལྷོ་རུ་རྒྱུ་བའི་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་མི་རུང་བ་དང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། དེ་ཡི་སྒྲིབ་བཅོས་སུ་སྤགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲི་བ་དེས། ཟིན་ཕུང་རྒྱུ་བའི་ཕྱོགས་དེར་ར་མགོ་འཆར་བས་ཟིན་ཕུང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་དེ་ཉིན་བག་མའི་གནམ་སྒོ་ཁེལ་འདུག་པས་བག་མ་གཏོང་ལེན་མི་རུང་བས་དེ་དག་འཛེམ་པར་གནང་གལ། བོད་ཟླ་དྲུག་པའི་ཚེས་29་དང་སྤྱི་ཟླ་བརྒྱད་པའི་ཚེས་11་རེས་གཟའ་མིག་དམར་ཉིན་ལ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་བཟང་བས་དེ་ཉིན་ལ་བྱ་བཞག་འཕྲོད་པ་ཁག་ནི་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། འདོད་གསོར་ཕན་པའི་བྱ་བའི་རིགས་བཟང་བ་ཡིན། དེའི་ཉིན་གྱི་སྔ་དྲོ་ནམ་ལངས་ནས་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་11་བར་ས་ཐ་བི་ཏིའི་ཕྱོགས་བྱང་ཤར་ནས་ལྷོ་ནུབ་བར་རྒྱུ་བའི་ཕྱོགས་དེ་གཉིས་བར་ལས་དོན་སྒྲུབ་པར་དོགས་ཟོན་དང་། དེ་མིན་དེ་ཡི་སྒྲུབ་བྱེད་ངེས་པར་དུ་གནང་དགོས། ས་ཐ་བི་ཏིའི་གཏོ་བཅོས་ནི། དེའི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཆར་བ་དང་། ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། དེའི་ཉིན་གྱི་འཛེམ་བྱ་གཙོ་བོ་ནི་གཤེད་ཀྱི་གནམ་སྒོ་ཁེལ་འདུག་པས་རང་གི་གཉེན་ཉེ་གཤིན་པོའི་ཆེད་དགེ་ལས་དང་སྟོན་མོའི་རིགས་མི་རུང་བའི་ཐུགས་སྣང་བྱ་དགོས། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལོ་རྟགས་དད་ཅན་རྣམས་ལ་དེ་ཉིན་ལས་དོན་ཐད་ལམ་ལྷོང་ཞན་པས་ཐུགས་སྣང་བྱ་དགོས། བདུན་ཕྲག་འདིའི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་གི་འདོན་ཚེ་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།